རྣམ་པ་ཚོ་ལ་འཚམས་འདྲི་ཞུ། ཚིག་ཕྲད་ཞིང་དང་ཅིང་དང་ཤིང་ལ་སོགས་པ་རྣམ་པ་ཚོ་ལ་འགྲེལ་བཤད་ཞུ་གི་ཡིན། ནམ་རྒྱུན་ནང་བཞིན་དུ་ཚིག་ཕྲད་ཞིང་ལ་སོགས་པ་14་ཡོད་པ། དེ་གི་དེ་ཚང་མ་ལོ་རྗེས་འཇུག་ལ་ལྟོས་དགོས་པ་ཡིན་དུས་ཙམ་པ་རྗེས་འཇུག་བཅུ་དེ་དང་ད་ཡང་འཇུག་གི་རྩིས་གཞི་ལ་ད་ནག་པོ། རྗེས་འཇུག་མེད་པ་མཐའ་མེད་ཀྱི་ས་བཅད་དེ་ཆེད་དུ་ས་བཅད་སྟོང་པ་གཅིག་བྱས་བཞག་ཡོད། དང་པོ་ལེགས་བཤད་ལྗོན་དབང་གི་ནང་དུ་ཚིག་ཕྲད་ཞིང་སོགས་ཟེར་དེ་དེའི་གི་སྔོན་པོ་དེ་གི་ད་འདི་གི་ཚིག་ཕྲད་ཞིང་སོགས་14་དེ་སྟོན་གི་ཡོད་རེད། ས་ན་རོ་སོ་ག་སོགས་ཟེར་ཡ་དེ་གི་ཅིང་དང་ཤིང་དང་ཞེའོ་དང་ཞེའོ་དང་ཅེའོ་ལ་སོགས་པ་13་དེ་གི་དེ་ས་ན་རོ་སོ་ག་སོགས་འདི་གི་སྟོན་གི་ཡོད་རེད། དེའི་རྗེས་ལ་ཨ་ནི་ཚིག་ཕྲད་ཞིང་སོགས་ང་ན་མ་ཟེར་དེ་འ་དང་ར་ལ་མཐའ་མེད་ད་ཟེར་དེ་དེ་གི་ཡི་གེ་ནག་པོ་འདི་གི་དེ་གི་ཚིག་ཕྲད་ཞིང་སོགས་དེ་གི་དེ་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་རེད་ཟེར། དེ་ནས་ད་གིན་ཞུས་པ་ནང་བཞིན་དུ་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་ན། རྗེས་འཇུག་ག་གི་གི་རྗེས་སུ་ཨ་ནི་ཞིང་ལ་སོགས་པ་ག་གི་ག་གི་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་ཞིབ་ཚགས་པོ་བྱས་ནས་གསུང་གི་ཡོད་པ་རེད། དེའི་སྐོར་དེ་རྗེས་ལ་ཡོང་གི་རེད་རྣམ་པ་ཚོ་ལ། དེ་ནས་དང་པོ་དེ་ལ་ཡ་ཞིང་དང་ཅིང་དང་ཤིང་དེ་གི་དེ་14་དེ་རིམ་པ་བཞིན་དུ་འགྲེལ་བཤད་ཞུ་གི་ཡིན། དང་པོ་ཞིང་ཅིང་ཤིང་དེ་དོན་དག་ག་འདྲ་ཞིག་ལ་འཇུག་གི་ཡོད་རེད། དེ་ཐོག་བེད་སྤྱོད་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། བརྗོད་པ་སྔ་མ་ཞིག་དང་བརྗོད་པ་ཕྱི་མ་ཞིག་བརྗོད་པ་གཉིས་ཨ་ནི་བརྗོད་པ་གཅིག་བཟོ་བའི་སྐབས་སུ་མཐུ་རྒྱག་པའི་སྐབས་སུ་བརྗོད་པ་གཅིག་བཟོ་བའི་སྐབས་སུ་ཞིང་དང་ཅིང་དང་ཤིང་ལ་སོགས་པ་དེ་གསུམ་དེ་བེད་སྤྱོད་བྱེད་ཀྱི་རེད། དཔེ་ཆ་བཞག་པ་ཡིན་ན་ང་མི་ཞིག་ཡིན་ཟེར། བཀྲ་ཤིས་མི་རེད་ཟེར། ལྷ་མོ་མི་ཞིག་ཡིན་ཟེར། འོ་དེ་འདྲའི་དེ་བརྗོད་པ་གཅིག་རེད། དེའི་རྒྱབ་ལོགས་ལ་བཀྲ་ཤིས་གཟུགས་པོ་རིང་པོ་བཀྲ་ཤིས་བུ་ཞིག་རེད་ལབ་པ་ཡིན་ན། བཀྲ་ཤིས་བུ་ཞིག་རེད་ཟེར་ཡ་དེ་དང་བཀྲ་ཤིས་མི་ཞིག་རེད་ཟེར་བ་དེ་གཉིས། དེ་གཉིས་དེ་བརྗོད་པ་གཉིས་ཆགས་ཡོད་རེད། བརྗོད་པ་གང་ཟག་གཉིས་ཆགས་ཡོད་རེད། ད་དེ་བརྗོད་པ་གང་ཟག་གཉིས་དེ་བརྗོད་པ་གཅིག་བཟོ་བ་ཡིན་བཟོ་འདོད་པ་ཡིན་ན་ཨ་ནི་ཞ་གི་གུ་ཞི་ང་ཞིང་དེ་བྲིས་ནས་མཐུ་བརྒྱབ་ནས་བརྗོད་པ་གཉིས་དེ་བརྗོད་པ་གཅིག་ཆགས་འགྲོ་གི་ཡོད་རེད། བཀྲ་ཤིས་མི་ཡིན་ཟེར། ང་མི་ཡིན། ང་བུ་ཡིན་ཟེར་བ་ཡིན་ན། དེའི་སྐབས་སུ་ང་བསྐྱར་དུ་འདི་ལ་ང་ཡང་བསྐྱར་བྲིས་དགོས་ཀྱི་ཡོད་མ་རེད། བུ་ཡིན་ཟེར། ང་མི་ཡིན་ཞིང་བུ་ཡིན་ཟེར་ལབ་བཞག་པ་ཡིན་ན། བུ་ཡིན་པ་དེ་འདིའི་སྐོར་བཤད་ང་གི་སྐོར་བཤད་ཀྱི་ཡོད་པ། ཁོ་རང་ཉིད་ཁོ་རང་བརྗོད་པ་གཅིག་ཡིན་པ་ཡིན་སོང་ཙང་དེ་གི་ཧ་གོ་འགྲོ་གི་ཡོད་རེད། བརྗོད་པ་གཅིག་ལ་བརྗོད་གཞི་གཅིག་མ་གཏོགས་དགོས་ཀྱི་ཡོད་མ་རེད། བརྗོད་གཞི་གཅིག་དེ་ང་རེད་བ། བཀྲ་ཤིས་མི་ཡིན་ཞིང་བཀྲ་ཤིས་བུ་ཡིན་ལབ་ཡོད་ན། བརྗོད་གཞི་དེ་བཀྲ་ཤིས་རང་ཆགས་ཀྱི་ཡོད་རེད། བུ་ཡིན་རྒྱུ་དེ་བཀྲ་ཤིས་ཀྱི་སྐོར་བཤད་ཀྱི་ཡོད་རེད། མི་ཡིན་རྒྱུ་དེ་བཀྲ་ཤིས་ཀྱི་སྐོར་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་པ་ཡིན་དུས་ཙམ་པ་བརྗོད་གཞི་ཐེངས་མ་གཉིས་བེད་སྤྱོད་བྱེད་དགོས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁོ་གཉིས་བརྗོད་པ་གཅིག་ཡིན་ཆགས་ཡོད་པ་ཡིན་དུས་ཙམ་པ་ཨ་ནི་ཞ་གི་གུ་ཞི་ང་ཞིང་དེ་གི་བརྗོད་པ་གཉིས་དེ་བརྗོད་པ་གཅིག་བཟོས་བཞག་པ་ཡིན་དུས་ཙམ་པ་ཨ་ནི་བརྗོད་གཞི་གཅིག་གི་ཨ་ནི་བརྗོད་པ་མཐུ་རྒྱབ་བརྗོད་བྱ་བརྗོད་གཉིས་ཀྱི་བརྗོད་གཞི་བེད་སྤྱོད་ཆགས་ཀྱི་ཡོད་རེད། གོ་ཆོད་ཀྱི་ཡོད་རེད། ད་ག་ནང་བཞིན་དུ་ཁོ་བློ་ཁོག་ཡོད་ཟེར་བ་འདྲ་བོ་ཆ་མཚོན་པ་ཡིན་ན་བརྗོད་པ་གཅིག་རེད། དེ་རྒྱབ་ལོགས་ལ་ཁོ་གཟུགས་པོ་རིང་པོ་ཡོད་ཟེར་ཟེར་དགོས་ཡོད་ན་ཨ་ནི་ཁ་ནང་ལ་ཁོ་ཟེར་བྲིས་དགོས་ཡོད་མ་རེད། ཅིང་ཟེར་བྲིས་བཞག་པ་ཡིན་ན་ཨ་ནི་ཁོ་བློ་ཁོག་ཡོད་དང་ཁོ་གཟུགས་པོ་རིང་པོ་ཡོད་ཟེར་བ་ཡི་བརྗོད་པ་གཉིས་དེ་བརྗོད་པ་གཅིག་ཆགས་འགྲོ་གི་ཡོད་རེད། ཁོ་བློ་ཁོག་ཡོད་ཅིང་གཟུགས་པོ་རིང་པོ་ཡོད་ལབ་ཆོག་གི་ཡོད་རེད། ད་ག་ནང་བཞིན་དུ་མོ་གདོང་མཛེས་ཤིང་སྙིང་རྗེ་མོ་ཡོད་ཟེར་ནས་ལབ་པ་ཡིན་ན་བརྗོད་པ་གཉིས་དེ་ཞ་གི་གུ་ཞི་ང་ཞིང་སྒྲ་དེ་གིས་བརྗོད་པ་གཅིག་བཟོས་བཞག་པ་ཞིག་རེད། དེའི་རྗེས་སུ་ཅེས་དང་ཞེས་ཟེར། དེ་གཉིས་སྐོར་དེ་ཞུས་པ་ཡིན་ན། གང་ཟག་གཅིག་གི་སྐད་ཆ་ལུང་དྲངས་པ་སྟོན་པའི་སྐབས་སུ། འདི་གཉིས་གཉིས་དེ་བེད་སྤྱོད་བྱེད་ཀྱི་རེད། ཅེས་དང་ཞེས་གཉིས་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་རེད། སྐད་ཆ་ལུང་དྲངས་པ། སྐད་ཆ་ལུང་དྲངས་པ་ལབ་དུས་ཙམ་པ་གང་ཟག་གཅིག་གིས་སྐད་ཆ་ཅིག་བཤད་ཡོད་ན་ཁོའི་སྐད་ཆ་བཤད་རྒྱུ་ད་ག་རང་དག་ཆ་ད་ག་རང་སྒྲ་གདངས་ད་ག་རང་འགྱུར་བ་མ་བཏང་ནས་འདི་ནི་མར་དྲངས་བཞག་ཡོད་ན་མར་འཁྱེར་ཡོང་ཡོད་ན་ཨ་ནི་དེ་འཁྱེར་ཡོད་ད། སྐད་ཆ་དེ་ལ་འགྱུར་བ་བཏང་མེད་ད། དེ་སྐད་ཆ་དེ་ཁོ་རང་རང་གི་ད་ག་རང་ལབ་རྒྱུ་ད་ག་རང་རེད་ད་ཟེར་ཡ་སྟོན་པའི་གི་ཆེད་དུ་ཨ་ནི་ཅེས་དང་ཞེས་གཉིས་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར་ལབ་པ་རེད། དཔེ་ཆ་བཞག་པ་ཡིན་ན་མི་གཅིག་གིས་འདི་རུ་ཤོག་ལབ་ཡོད་ན། ཨ་ནི་འདི་རུ་ཤོག་ལབ་ཡ་དེ་མི་ཕར་ཕྱོགས་ཁོ་རང་གི་ཁ་ནང་ནས་ད་ག་རང་ལབ་བཞག་རྒྱུ་ད་ག་རང་རེད། དེ་ལ་འགྱུར་བ་བཏང་ཡོད་མ་རེད། བྱས་ཙང་འགྱུར་བ་བཏང་མེད་པ་དེ་ཕ་གི་ལ་ཐག་རིང་པོ་ཅིག་ལ་ཡོད་རྒྱུ་གི་མི་ཞིག་གིས་འདི་རུ་ཤོག་ལབ་ཡོད་ན་ཨ་ནི་འདི་རུ་ཤོག་ངས་དེའི་སྐོར་བཤད་པ་ཡིན་ན་འདི་རུ་ཤོག་ལབ་པ་ཡིན་ན་དོན་དག་འགྱུར་བ་ཐེབས་འགྲོ་གི་ཡོད་རེད། ང་འདི་ལ་ཡོད་རེད། ཁོ་ཕ་གི་ལ་ཡོད་རེད་བ། ཡིན་ན་ཡང་ཁོས་གང་ལབ་རྒྱུ་དེ་ད་ག་རང་ཇི་མ་ཇི་བཞིན་དུ་མར་དྲངས་ཡོང་པ་ཡིན་ན་ལུང་དྲངས་པ་ཡིན་ན་ཨ་ནི་ཅ་འགྲེང་བུ་ཅེ་ས་ཅེས་དེ་བེད་སྤྱོད་བྱེད་ཀྱི་ཡོད་རེད། དཔེར་ན་དབྱིན་ཇི་ལྟ་བུ་ལ་ཆ་མཚོན་པ་ཡིན་ན་འདི་འདི་འདི། རྟགས་གཉིས་འདུག་རྟགས་དམར་པོ་གཉིས་འདུག་འོ་འདི་ལ་དྲང་རྟགས་ཟེར་ལབ་ཀྱི་ཡོད་རེད། ལུང་དྲང་བ་སྐད་ཆ་བཤད་པའི་རྟགས་ཡང་ལབ་ཀྱི་ཡོད་རེད། བཤད་རྟགས་ཡང་ལབ་ཀྱི་ཡོད་རེད། འོ་འདི་འདི་ འདི་རུ་ཤོག་ལབ་ཡ་དེ་འདི་ལ་ད་ག་རང་བྲིས་བཞག་འདུག་བ། འོ་དེ་ག་རེ་ལབ་གི་ཡོད་རེད། ཕར་ཕྱོགས་ཀྱི་མི་དེས་བཤད་རྒྱུ་ད་ག་རང་འདིའི་བར་རུ་འདི་རྟགས་འདི་གཉིས་ཀྱི་བར་རུ་ལ་ཡོད་རྒྱུ་གི་སྐད་ཆ་དེ་ཡི་གེ་དེ་དོན་དག་དེ་ག་རེ་ཟ་བརྗོད་པ་དེ་ཕར་ཕྱོགས་ཀྱི་མི་དེས་ད་ག་རང་བཤད་བཞག་རྒྱུ་རེད། ད་ག་རང་འགྱུར་བ་གཅིག་ཡང་བཏང་མི་རྒྱུ་ད་ག་རང་རེད་ད་ཟེར་ལབ་གི་ཡོད་རེད། ད་ག་ནང་བཞིན་དུ་མི་གཅིག་གིས་ཁྱོད་ལ་ཡི་གེ་བྲིས་ད་ལབ་ཡོད་ན། ཨ་ནི་ཡི་གེ་བྲིས་ལབ་ཡ་དེ་ཁོའི་ཁ་ནས་ལབ་བཞག་རྒྱུ་ད་ག་རང་རེད་བ། འོ་དེ་ཡི་གེ་བྲིས་ལབ་ཡ་དེ་འདི་རྟགས་ཀྱི་ནང་ལོགས་ལ་སྦྱར་བ་ཡིན་ན། ཨ་ནི་ཁོས་བཤད་རྒྱུ་གང་བཤད་བཞག་རྒྱུ་དེ་ད་ག་རང་རེད་ལབ་གི་ཡོད་རེད། བྱས་ཙང་ཁོས་གང་བཤད་བཞག་རྒྱུ་དེ་མར་དྲངས་ཡོང་པ་རེད་ལབ་ཡ་དེ་སྟོན་པའི་གི་ཆེད་དུ་ཞེས་དང་ཅེས་ཟེར་ལབ་ནས་བེད་སྤྱོད་བྱེད་ཀྱི་ཡོད་རེད། ཚིག་སྔ་མོའི་སྐབས་སུ་རྟགས་འདི་བེད་སྤྱོད་བྱེད་ཡ་ལུགས་སྲོལ་མེད་དུས་ཙམ་པ་དེའི་སྐབས་སུ་ཅེས་དང་ཞེས་གཉིས་བྲིས་ནས། ཨ་ནི་ཕར་ཕྱོགས་ཀྱི་མི་གཅིག་གི་སྐད་ཆ་དེ་གང་བཤད་བཞག་རྒྱུ་ད་ག་རང་འགྱུར་བ་མ་བཏང་ནས་མར་དྲངས་ཡོང་པ་ཡིན། མར་ལུང་དྲངས་པ་ཡིན་ཟེར་ཡ་དེ་སྟོན་པའི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་དེང་སང་ཡིན་ན་ང་ཚོ་བོད་ཡིག་གི་ནང་ལོགས་ལ་འདི་ཚོ་དྲངས་ཏེ་རྒྱལ་སྤྱིའི་གི་བརྡ་རྟགས་ལབ་ཀྱི་རེད། རྒྱལ་སྤྱིའི་གི་སྐད་ཡིག་ལབ་ཀྱི་རེད། དེ་ཚོ་དྲངས་ཏེ་བེད་སྤྱོད་བྱེད་ཀྱི་ཡོད་རེད། དྲི་རྟགས་དང་དྲི་བ་གི་རྟགས་དང་ཨ་ནི་དྲང་རྟགས་དང་ཆད་རྟགས་དང་མཆོང་རྟགས་དང་སྡོམ་རྟགས་དང་འཐེན་རྟགས་དང་དེ་ཚོ་ཚང་མ་ང་ཚོ་བོད་ཡིག་ཐོག་ལ་བོད་ཡིག་ནང་ལོགས་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། དེའི་རྗེས་ལ་ཡ་ཨ་ནི་ཞིག་དང་ཅིག་དང་ཤིག་དེ་གི་དོན་དག་འགྲེལ་བཤད་ཞུས་པ་ཡིན་ན། ད་དེ་རྣམ་པ་ཚོ་ཚང་མས་ལས་སླ་བོ་ཞིག་ནས་མཁྱེན་གྱི་རེད། དངོས་པོ་ཞིག་གི་གྲངས་ཀ་གཅིག་ཡིན་པ་སྟོན་པའི་སྐབས་སུ། ཕ་གི་ལ་དཔེར་ན་མི་མང་པོ་ཞིག་འགྲོ་གི་ཡོད་ན་མི་ཞིག་འདུག་ལབ་གི་མ་རེད་པ། མི་ཞིག་འདུག་ལབ་དུས་ཙམ་པ་ཕ་གི་ལ་ཡོད་རྒྱུ་མི་དེ་གཅིག་རེད། གྲངས་ཀ་གཅིག་ཡིན་པ་སྟོན་གི་ཡོད་རེད་པ། ད་ག་རང་ན་ལུག་གཅིག་འདུག་ད་འདི་ལ་ཡ་ཤིག་འདི་ལ་ཤིག་བྲིས་ཤག་འདི་ལ་ཅིག་བྲིས་ཤག་འདི་ལ་ཞིག་བྲིས་ཤག་ཤིག་བྲིས་མི་འདུག་བ། དེ་ག་རེ་བྱས་ནས་རེད་ལབ་དུས་ཙམ་པ་ད་དེ་ཐོབ་ཐང་སྐོར་བཤད་ཀྱི་ཡོད་རེད། དེ་རྗེས་ལ་ཡོང་གི་ཡོད་རེད། གང་ཡིན་ཟེར་ན་རྗེས་འཇུག་ལ་ལྟ་དགོས་ཀྱི་ཡོད་རེད། འདི་རྗེས་འཇུག་མེད་པ་ཡིན་དུས་ཙམ་པ་རྗེས་འཇུག་མེད་པ་གི་རྗེས་ལ་ཞིག་བྲིས་དགོས་ཀྱི་ཡོད་རེད། ཨ་ནི་རྗེས་འཇུག་ན་གི་རྗེས་ལ། རྗེས་འཇུག་ང་གི་རྗེས་ལ་ཞིག་བྲིས་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བྱས་རྗེས་འཇུག་ར་གི་རྗེས་ལ་ཞིག་བྲིས་དགོས་ཀྱི་ཡོད་རེད། ད་དཔེར་ན་འདི་ལ་རྗེས་འཇུག་ག་རེད་འདུག་བ། རྗེས་འཇུག་ག་གི་རྗེས་ལ་ཨ་ནི་ཅིག་བྲིས་དགོས་ཀྱི་ཡོད་རེད། ཞིག་བྲིས་ཡ་ཡོད་མ་རེད། ད་ག་ནང་བཞིན་རྗེས་འཇུག་ས་གི་རྗེས་ལ་ཨ་ནི་ཤིག་བྲིས་ཡ་ཡོད་རེད། ཤིག་བྲིས་དགོས་ཀྱི་ཡོད་རེད། ཅིག་དང་ཞིག་ལ་སོགས་པ་བྲིས་ཆོག་གི་ཡོད་མ་རེད། ད་དེའི་སྐོར་དེ་རྗེས་ལ་ཡོང་གི་རེད། དེ་ནས་ཞེའོ་དང་ཅེའོ། ཤེའོ་ཟེར། ད་འདི་ཡང་ད་གིན་སྐད་ཆ་ད་གིན་ནང་བཞིན་དུ་མི་གཞན་པ་ཅིག་གིས་སྐད་ཆ་བཤད་རྒྱུ་སྐད་ཆ་བཤད་པ་སྐད་ཆ་གི་སྐོར་དེ་བཤད་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་ད་གིན་སྐབས་སུ་མི་གཞན་པ་ཁོ་རང་གི་ཁ་ནས་གང་བཤད་བཞག་རྒྱུ་ད་ག་རང་འགྱུར་བ་གང་ཅི་ཡང་མ་བཏང་བའི་ཐོག་ནས་ཁོས་གང་བཤད་བཞག་རྒྱུ་ད་ག་རང་འདི་ལ་དྲངས་ནས་ལབ་ཀྱི་ཡོད་རེད། ད་ལྟའི་སྐབས་སུ། དཔེར་ན་ཁོས་མཐོང་སོང་ངོ་། མཐོང་སོང་ཞེའོ་ལབ་པ་ཡིན་ན། ཁོས་མཐོང་སོང་ལབ་ཡ་དེ་ཁོས་ལབ་དུས་སྐབས་སུ་ངས་མཐོང་སོང་ལབ་ཀྱི་རེད་བ། ད་དེ་ངའི་ཨམ་ཅོག་གིས་གོ་ཡོད་རེད་བ། ངས་གོ་རྒྱུ་དེ་ཁྱོད་རང་ཚོ་ལ་ཕར་མི་གཞན་པ་ལ་བཤད་པའི་སྐབས་སུ་ཁོས་མཐོང་སོང་ལབ་ནས་ང་རང་གི་སྐད་ཆ་ནང་ལོགས་ལ་བཤད་པའི་སྐབས་སུ་ཨ་ནི། ཁོས་མཐོང་སོང་ཞེའོ་ལབ་ཡ་དེ། ཞེའོ་ལབ་ཡ་དེ། ཅེའོ་ལབ་ཡ་དེ། ཤེའོ་ལབ་ཡ་དེ་བེད་སྤྱོད་བྱེད་ཀྱི་རེད། འདིའི་སྐབས་སུ་དེའི་ནང་ལོགས་ལ་ཡི་སྒང་དཔེར་ན་ཞེའོ་ལབ་ཡ་དེ་སྒང་ལ་ཁོས་མཐོང་སོང་ཟེར་ཡ་གི་སྐད་ཆ་དེ་ཕར་ཕྱོགས་ཀྱི་མི་དེས་གང་བཤད་བཞག་རྒྱུ་ད་ག་རང་རེད་འདུག་གས་ཟེར་ན། རེད་ཡོད་མ་རེད། དེ་དོན་དག་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་སྐད་ཆ་དེ་འགྱུར་བ་བཏང་ནས་ང་རང་གི་སྐད་ཆ་བཤད་བཞག་ཡོད་རེད། འོ་དེའི་སྐབས་སུ་དེ་འདྲ་སོང་ཙང་འགྱུར་བ་བཏང་བཞག་པའི་གི་ཕར་ཕྱོགས་ཀྱི་སྐད་ཆ་ལ་ཞེའོ་དང་ཅེའོ་ཟེར་ཡ་རེད། འགྱུར་བ་བཏང་མེད་པ་གི་ཕར་ཕྱོགས་མི་གཞན་པ་གི་སྐད་ཆ་དེ་དྲངས་ཡོང་པ་ཡིན་ན་ཨ་ནི་ཞེས་དང་ཅེས་ལབ་ནས་བེད་སྤྱོད་བྱེད་དགོས་ཀྱི་ཡོད་རེད། ད་གིན་དེ་རེད། ད་ག་ནང་བཞིན་དུ་ཁོ་ལ་མེད་ཅེ་ན་ཟེར། ཁོ་ལ་མེད་ཅེ་ན་ལབ་དུས་ཙམ་པ་ད་ང་ཚོ་ཅ་ལག་ཅིག་འཚོལ་དགོས་ཡོད་ན། བཀྲ་ཤིས་ལ་ཡོད་ན། ཁོ་ཚ་ལ་ཡོད་ན། ཨ་ནི་དོན་གྲུབ་ལ་ཡོད་ན། ཨ་ནི་ལྷ་མོ་ལ་ཡོད་ན་ཟེར་མེད་ན་ཟེར་སྐད་ཆ་ང་ཚོ་སྐད་ཆ་ཞིག་དྲི་གི་རེད་བ། ཨ་ནི་ཁོ་ལ་མེད་ལྷ་མོ་ལ་མེད་ལབ་པ་ཡིན་ན་ཟེར། ལྷ་མོ་ལ་མེད་ཅེ་ན་ཟེར། ཁོ་ལ་མེད་བྱས་པ་ཡིན་ན་ཨ་ནི་མི་གཞན་པ་ཚོ་ལ་འཚོལ་ག་འགྲོ་དགོས་ཀྱི་ཡོད་རེད་བ། ཁོ་ཚོ་ཚང་མ་ལ་མེད་ཅེ་ན་ཨ་ནི་གཞན་པ་ཅིག་ས་ཆ་གཞན་པ་ཅིག་ལ་འགྲོ་དགོས་ཡ་འགྲོ་བ། ད་དེ་འདྲའི་སྐད་ཆ་རེད་བ། ཨོ་དེ་འདྲའི་སྐབས་སུ་ཨ་ནི་བེད་སྤྱོད་བྱེད་ཡ་རེད། དེ་བྱེད་དུས་ཙམ་པ་ད་འདིའི་སྐབས་སུ་སྒང་ལ་ཡོད་པའི་གི་སྐད་ཆ་དེ་མི་གཞན་པའི་གི་སྐད་ཆ་དེ་རེད་དེ། མི་གཞན་པའི་སྐོར་སྐད་ཆ་གི་སྐོར་དེ་ངས་བཤད་ཀྱི་ཡོད་རེད་མ་གཏོགས་མི་གཞན་པ་ཁོ་རང་ཚོ་གང་བཤད་བཞག་རྒྱུ་དེ་ད་ག་རང་མ་རེད། ངས་བསྐྱར་དུ་ཡང་དུ་ཞུ་གི་ཡོད། ཡང་སེམས་པ་བྲེལ་བ་བརྙན་ཐུང་རིང་པོ་མ་ཆགས་ཡ་ཆེད་དུ་ཏོག་ཙམ་སེམས་པ་བྲེལ་བ་ཡོང་གི་འདུག་དེ་ནས་ཞེ་ན་དང་ཤེ་ན། ཅེ་ན། འདི་གི་དེ་ཡང་འདི་གསུམ་དེ་ཡང་མིའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད། མི་གི་སྐད་ཆ་གི་སྐོར་ཅིག་བཤད་ཀྱི་ཡོད་རེད། ཡིན་ན་ཡང་འདིའི་སྐབས་སུ་ད་གིན་གི་སྐད་ཆ་དེ་བཤད་ཚར་བ་ཡིན་ཤག་ཤག་རེད། བཤད་ཚར་བ་རྐྱང་རྐྱང་རེད། ད་ནི་འདིའི་སྐབས་སུ་བཤད་ཚར་བ་མ་ཚར་བ་སྐད་ཆ་ཡོད་མ་རེད། གལ་སྲིད་བཤད་པ་ཡིན་ན། གང་ཟག་ཞིག་གི་སྐད་ཆ་རྟག་པ་མཐའ་བཟུང་གིས་བརྗོད་པའི་སྐབས་སུ། རྟག་པ་མཐའ་བཟུང་གིས་གལ་སྲིད་བརྗོད་ཡོད་པ་བརྗོད་ན། གལ་སྲིད་བརྗོད་ཡོད་པ་ཡང་སྲིད་ཀྱི་རེད། བརྗོད་མེད་པ་ཡང་སྲིད་ཀྱི་རེད། གལ་སྲིད་བརྗོད་ཡོད་ན། གལ་སྲིད་ལབ་པ་ཡིན་ན། གལ་སྲིད་མ་ལབ་མེད་ན་ཟེར། འོ་དེ་སྐབས་སུ་དེ་འདྲའི་འབྲེལ་བའི་སྐབས་སུ་སྐད་ཆ་བཤད་པའི་སྐབས་སུ་བེད་སྤྱོད་བྱེད་ཡ་རེད། དཔེ་ཆ་བཞག་པ་ཡིན་ན་ཁོས་མཐོང་སོང་ཞེ་ན། ད་ང་ཚོ་སྐད་ཆ་འདྲ་ཅིག་བཤད་པ་ཡིན་ན་ཁོས་དེ་མཐོང་ཡོད་ཀྱི་མ་རེད་ད། ཁོས་མཐོང་མེད་ན་ཨ་ནི་ང་ཚོ་དེ་ནས་ཕར་འགྲོ་ན་འགྲིག་གི་རེད་འདྲ་བ། ད་དེ་འདྲའི་ཅིག་བཤད་པ་ཡིན་ན་ཨ་ནི་དེའི་བར་ནས་མི་ཞིག་གིས་ཨ་ནི་གལ་སྲིད་ཁོས་མཐོང་སོང་ཞེ་ན་ལབ་དུས་ཙམ་པ། གལ་སྲིད་ཁོས་མཐོང་སོང་ལབ་པ་ཡིན་ན་ཟེར་ལབ་ཀྱི་ཡོད་རེད་ད། ཕར་ཕྱོགས་ཀྱི་མི་དེ་གིས་ཁོས་མཐོང་སོང་ལབ་ཀྱི་མ་རེད། ཕར་ཕྱོགས་མི་དེ་གིས་ངས་མཐོང་སོང་ལབ་ཀྱི་རེད་བ། ཡིན་ན་ཡང་དེ་ ཚུར་འགྱུར་བ་བཏང་ནས་ང་རང་གི་སྐད་ཆ་ལ་བཤད་པའི་སྐབས་སུ་ཁོས་ལབ་ཡ་དེ་ཚིག་དེ་བེད་སྤྱོད་བྱེད་ཀྱི་རེད་བ། ངས་ལབ་ཡ་དེ་འགྱུར་བ་བཏང་ནས་ཁོས་ལབ་ཡ་དེ་ཚིག་དེ་ལ་འགྱུར་བ་བཏང་ནས་ནི་ངས་མཐོང་སོང་མ་ལབ་པ་བྱས་ནས་ཁོས་མཐོང་སོང་ཞེ་ན། གལ་སྲིད་ལབ་ཡོད་ན། ད་ཁོས་མཐོང་སོང་ལབ་ཡ་སྲིད་ཀྱི་རེད། མ་ལབ་ཡ་སྲིད་ཀྱི་རེད། ལབ་ཀྱི་ཡོད་དམ་མེད་ང་ཚོ་ཧ་གོ་གི་མ་རེད། གལ་སྲིད་ལབ་པ་ཡིན་ན། གལ་སྲིད་མ་ལབ་ན་ཟེར་ཡ་དེ་ཁོ་ལ་མེད་ཅེ་ན། གལ་སྲིད། ཁོའི་རྣ་བས་ཐོས་སོང་ཞེ་ན། ཐོས་ཞེ་ན། དེ་རེད། ད་དེ་གི་དེ་ད་ལྟ་ཡན་ཆོད་ལ། ཚིག་ཕྲད་ཞིང་དང་ཅིང་དང་ཤིང་དང་ཨ་ནི་ཞེའོ་དང་ཅེའོ་དང་ཤེའོ་ལ་སོགས་པ་དང་འདི་གི་འདི་ལ་ལྔ་འདུག་བ། འདི་ལ་ལྔ་འདུག་བ། འདི་ལ་བཞི་ཡོད་རེད། དེ་གི་དེ་བསྡོམས་ནས་14་ཡོད་པ། དེ་གི་དོན་དག་དེ་དང་བེད་སྤྱོད་ག་འདྲས་བྱེད་ཀྱི་ཡོད་པ་དེ། དོན་དག་ག་རེ་སྟོན་གྱི་ཡོད་པ་དེ། བེད་སྤྱོད་ག་རེ་གི་ཆེད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་དེ་བཤད་པ་རེད། ད་དེ་གི་དེ་བེད་སྤྱོད་བྱེད་དུས་སྐབས་སུ་རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་ན། རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད་བ། རྗེས་འཇུག་ལ་ལྟོས་དགོས་ཀྱི་ཡོད་ན་ཨ་ནི་རྗེས་འཇུག་ག་རེ་གི་རྗེས་ལ་ཨ་ནི་འདི་ཚོ་ག་རེ་ག་འདྲས་སེ་བྲིས་དགོས་ཀྱི་ཡོད་རེད་ལབ་ཡ་དེ་ཨ་ནི་སྟོན་ཡ་རེད། དེ་བྱེད་དུས་ཙམ་པ་དང་པོ་དེ་ལ་ཡ་ཞིང་ཞེས་ཞེའོ་ཞེ་ན་ལྔ་ཡོད་རེད། ལྔ་དེ། ལྔ་དེ་འདི་ལྔ་དེ་འགྲོ་ས་གི་རྗེས་འཇུག་དེ་འདི་གི་དེ་རེད། རྗེས་འཇུག་ང་། རྗེས་འཇུག་ན། རྗེས་འཇུག་མ། རྗེས་འཇུག་འ། རྗེས་འཇུག་ར། རྗེས་འཇུག་ལ། རྗེས་འཇུག་ས། མཐའ་མེད། བྱེད་དུས་ཙམ་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། ང་ཚོ་འདི་གི་དེ་བྲིས་ས་12་ཡོད་རེད། གང་ཡིན་ཟེར་ན་རྗེས་འཇུག་10་དེ་10་བྱས། རྗེས་འཇུག་མེད་པ་གཅིག་བསྡོམས་ན་11་བྱས། དེའི་རྗེས་ལ་ད་ཡང་འཇུག་གཅིག་ཡོད་རེད། ད་ཡང་འཇུག་དེ་བསྡོམས་ན་ཨ་ནི་12། འོ་དེ་12་ཡོད་དུས་ཙམ་པ། བྲིས་ས་12། བེད་སྤྱོད་བྱེད་ས་12་ཀྱི་ནང་ལོགས་ནས་བརྒྱད་ལ་ཞ་ཞེས་དང་ཞེའོ་དང་ཞེ་ན་དེ་གི་དེ་དེ་གི་ལྔ་དེ་བྲིས་ཡ་རེད། དཔེར་ན་མི་ཞིག་མི་ཡིན་ཞིང་ཟེར་ཡ་འདྲ། ཡི་གེ་བྲིས་ཤེས་ཞེས་སོང་ཟེར་ཡ་འདྲ། ཁོས་མཐོང་སོང་ཞེའོ། ཁོས་ཐོས་སོང་ཞེ་ན། ཨ་ནི་མི་ཞིག་འོ་དེ་འདྲ་བྱས་ནས་བེད་སྤྱོད་བྱེད་ཡ་རེད། ད་དེའི་རྗེས་ལ་ཡ། ཅིང་ཅིག་ཅེའོ་ཅེ་ན་གཅིག་འདི་གའི་ལྔ་དེ། འདི་གའི་ལྔ་དེ་འགྲོ་ས་འདི་ཚོ་གསུམ་དང་རྗེས་འཇུག་ད་དྲག་ཡོད་རེད་བ། ད་ཡང་འཇུག་དེ་ཚོ་བཞི་མ་གཏོགས་ཡོད་མ་རེད། དེ་ཚོ་བཞི་མ་གཏོགས་འགྲོ་ཡོད་མ་རེད། ད་བརྒྱད་ཀྱི་ད་གིན་བརྒྱད་བྱུང་སོང་། བརྒྱད་ཀྱི་སྒང་ལ་གསུམ་བསྡོམས་ན་11་རེད་བ། འོ་དེ་བྱེད་དུས་ཙམ་པ། དེ་ཚོ། བློ་ཁོག་ཡོད་ཅིང་ཟེར། འདི་རུ་ཤོག་ཅེས་ཟེར། ཨ་ནི་ཁོ་ལ་མེད་ཅེའོ། ཁོས་ཤུགས་ཀྱིས་གནོན་ཅེ་ན། ད་རྗེས་འཇུག་ད་ཡང་འཇུག་དེ་སྐོར་ངས་ད་ག་དཔེ་མཚོན་གྱི་ཆེད་དུ་རྣམ་པ་ཚོ་ཧ་གོ་ཡག་ཆེད་དུ་བྲིས་པ་ཡིན། མར་གནོན། ཤུགས་ཀྱིས་མར་གནོན་འདི་ལ་ཡི་དེ་རེད་བ། གནོན་མ་རེད། ད་གནོན་གནོན་ལབ་དགོས་རེད་བ། ད་ཡང་འཇུག་ད་དྲག་དེ་ནས་རྗེས་འཇུག་བ། རྗེས་འཇུག་བ་ཞིག་མི་འདུག་ཨོ་ཡི་འདི་ལ་རྗེས་འཇུག་བ་ཞིག་བྲིས་ཡ་མི་འདུག་ད་གས་མི་འདུག་འདི་ལ་ཡ། འདི་རྗེས་འཇུག་ག་གཉིས་སླེབས་དེ་འདུག་བ། གཅིག་དེ་རྗེས་འཇུག་བ་ཡོད་རྒྱུ་ཞིག་བྲིས་ཡ་རེད། གང་ལྟར་མི་འདིར། ད་དེ་རྗེས་ལ་ཡ་11་དེ། 12་དེ་ཤིག 13་དེ་ཤེའོ། 14་དེ་ཤེ་ན། དེ་གི་དེ་བྲིས་ས་ས་དེ་མ་གཏོགས་ཡོད་མ་རེད། ཤིང་དང་ཤི་ཞི་ཟེར་ཡ་ཅིག་ན། ཤི་ཟེར་ཡ་དེ་དང་པོ་ཁོ་རང་ནས་ཚིག་ཕྲད་འདི་ཚོ་ནང་ལོགས་ལ་ཡོད་མ་རེད། དེ་འདྲ་སོང་ཙང་15་མེད་པ་ཅིག་ནི་14་ཡོད་རེད། དང་པོ་ཁོ་རང་ནས་ཡོད་མ་རེད། དེ་ནས་ཡོད་པ་དེ་ཤིང་ཡོད་རེད། ཤིག་ཡོད་རེད། ཤེའོ་ཡོད་རེད། ཤེ་ན་ཡོད་རེད། ཡོད་དུས་ཙམ་པ་དེ་ཚོ་བྲིས་ས་དེ་རྗེས་འཇུག་ས་མ་གཏོགས་འགྲོ་ས་གཅིག་ཡང་ཡོད་མ་རེད། སྡོང་མཛེས་ཤིང་ལབ་ནས་བྲིས་ཡ་རེད། ནི་སྤོས་ཤིག་ལབ་ནས་རེད་བ་བྲིས་ཡ་རེད། ཨ་ནི་ཤེའོ་ལབ་ན་རྣ་བས་ཐོས་ཤེའོ། ཁོས་རྣ་བས་ཐོས་ཤེ་ན། གལ་སྲིད་ཁོས་ཨ་མཆོག་གོ་སོང་ལབ་པ་ཡིན་ན། ཨོ་ལབ་ཡ་ད་དེ་འདྲ་ཞིག་རེད། ཨོ་དེ་འདྲ་བྱས་ནས་ད་མཇུག་རྫོགས་པ་ཡིན། བཀྲ་ཤིས་བདེ་ལེགས།